དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡིག་ཆ་ཨང་བདུན་པ་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས་ནས། བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་ཡ་ལ་ཡ། ད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུང་གི་ཡོད་རེད། བོད་ནང་གི་ཛ་དྲག་གནས་སྟངས་ལ་ཆ་མཚོན་པ་འདྲ་བོ་ཡིན་པ་ཡིན་ན། ཉིན་རེ་ཉིན་རེ་ནས་ཧ་ཅང་གི་ཛ་དྲག་ད་སྔས་མ་ཨ་ནི་ཅིག་90་གོ་གྲངས་དང་2010ནང་དང་ད་ལྟ་ཅིག་བསྡུར་བ་ཡིན་ན། དཔེ་ལྡབ་བརྒྱ་ཕྲག་མང་པོ་གི་ད་ལྟ་གི་དཀའ་ངལ་དང་ཛ་དྲག་ཆེ་བ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ང་རང་ཚོ་ད་ལྟ་གཞུང་འབྲེལ་གྱི་ད་ཡིག་ཆ་མང་པོ་གི་ནང་ལོགས་ལ་ཅིག་འཛིན་བཟུང་བཀག་ཉར་གྱི་གྲངས་ཀ་ཅིག་ཡོང་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་བོད་ནང་གི་དངོས་ཡོད་གནད་དོན་གྱི་ཐོག་ལ་བཤད་པ་ཡིན་ན། འཛིན་བཟུང་བཀག་ཉར་གྱི་གྲངས་ཀ་དེ་གི་དེ་ང་ཚོས་འདི་ནས་བྲིས་བཞག་པ་ལས་ལྡབ་མང་པོ་ལས་མང་བ། དཔེར་ན་འཛིན་བཟུང་བཀག་ཉར་ཡིན་པ་ཡིན་ན་ས་གནས་རེ་རེ་ལ་ད་ག་ཟེ་མི་གཅིག་གཉིས་མ་རེད་ད། གྲོང་པ་རེ་རེ་སྡེབ་གཅིག་ལ་ཡར་སོང་བྱས་ནས་ཉེས་རྡུང་ཚད་ལས་བརྒལ་བ་བཏང་དང་བཏང་བཞིན་པ་དང་། ད་ག་ནང་བཞིན་ཆོས་དད་རང་དབང་གི་ཐོག་ལ་དེ་ནས་གཅིག་དཔེར་ན་ང་ཚོ་ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་བྲག་འགོ་ནས་སྟོན་པ་གི་སྐུ་ཆེན་པོ་གཅིག་དད་ལྡན་མང་ཚོགས་ཀྱི་འགྲོ་སོང་ཆེན་པོ་བཏང་ནས། དེ་གམ་གཅིག་གི་འགྲོ་སོང་ཆེན་པོ་བཏང་ཡ་འདི་གི་རྒྱབ་ལྗོངས་ག་རེ་ཡོད་རེད། དེ་འདྲའི་གི་དད་པ་དང་དེ་འདྲའི་གི་ཁོ་ཚོ་རྩ་ཆེན་པོ་བརྩི་བསྡད་ཡ་དེ་ཡང་། ཐད་ཀར་གཏོར་བཤིག་བཏང་བ་མ་ཟད། གཏོར་བཤིག་བཏང་པའི་སྐབས་སུ་ཡིན་ན་མི་དེ་ཚོ་མདུན་ལ་ཁྲིད་ཡོང་ལྟ་བཅུག་ཡ་གི། མདོར་ན་རིག་གནས་གསར་བརྗེ་ལྟ་བུ་ཅིག་དང་། ད་ག་ནང་བཞིན་པའི་ཨ་ནི་སྒོ་ཤེས་རབ་རྒྱ་མཚོ་གི་དེ་ནི་སྐད་ཡིག་གི་ཐོག་ལ་ཡ། རྒྱ་ནག་ཁོ་རང་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་མི་རིགས་སོ་སོ་གི་སྐད་ཡིག་བདག་པོ་རྒྱག་ཡ་ཐོབ་ཐང་ཡོད་ཟེར་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་གི་བཅའ་ཁྲིམས་དང་ཨ་ནི་རྩིས་མེད་རྡོག་རོལ་གི་ཐོག་ནས་བཙོན་འཇུག་བྱེད་ཡ། ལྷག་པར་དུ། ཨ་ནི་ད་རང་ལུས་མེ་སྲེག་གནང་མཁན་གྱི་ཨ་ནི་ད་ལྟ་གཞས་པ་སྒྱུ་རྩལ་བ་ཚེ་དབང་ནོར་བུ། ཁོང་རང་འདྲ་བ་ཡིན་ན་སྒྲ་སོགས་འབྲུ་གསུམ་རེད། སྔས་མ་ནས་ཡིན་ན་སྒྲ་སོགས་འབྲུ་གསུམ་དེ་ང་ཚོ་ད་གཞུང་འབྲེལ་ཡིག་ཆ་མང་པོ་གི་ནང་ལོགས་ལ་ཡ་དཔེ་དེ་བོད་ནང་གི་ཛ་དྲག་ཆེ་ཤོས་དམ་དྲག་ཆེ་ཤོས་ཀྱི་ས་ཆ་ལ་ཡ་ངོས་འཛིན་བྱས་ཡོད་རེད། གསུངས་ཡོད་རེད། ཨ་ནི་2018ཀྱི་ལོ་ལ་ཁོ་རང་གི་ཨ་ཞང་བསོད་ཁོ་བློ་གྲོས་ཀྱིས་འཛམ་གླིང་ཞི་བདེ་གི་ལས་འགུལ་སྤེལ་བྱས་ནས། རྒྱལ་བ་རིན་པོ་ཆེ་དེ་ཞི་བདེ་གི་མཚོན་རྟགས་ལྟ་བུ་ཅིག་རེད། ང་ཚོ་འཛམ་བུ་གླིང་ལ་ཞི་བདེ་དགོས་ཀྱི་འདུག་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་ཕྱག་ལ་བསྣམས་ནས་ལས་འགུལ་སྤེལ་བ་ལ་བརྟེན་ནས་ལོ་18ཀྱི་བཙོན་འཇུག་བྱས་ཡོད་རེད། ད་དེའི་རྗེས་ལ་ཁོ་རང་གི་ཚ་བོ། མི་རབས་ཚ་རྒྱུད་ཀྱི་དུས་སུ་བོད་ནང་ལ་དུས་སུ་ལས་འགུལ་སྤེལ་ནས་ཡོང་གི་ཡོད་རེད། ཁོ་རང་གི་ཁོ་ཚོ་ལས་འགུལ་འདི་འདྲ་ཅིག་སྤེལ་ཡ་དེ་སོ་སོ་མ་འདྲ་བ་རྩ་ཉིད་ནས་མ་རེད། དཔེར་ན་ཚེ་དབང་ནོར་བུ་འདྲ་བོ་ཆ་བཞག་པ་ཡིན་ན། ཧ་ཅང་གི་མཚན་སྙན་གྲགས་ཆེན་པོ་བོད་ནང་མ་རེད། དཔེ་ཁོ་རང་གི་རྗེས་ལ་ཡ་ཨ་ནི་ཅིག་དྲ་ཐོག་ནས་དཔེ་དེ་ག་རེ་ཟེར་བ་རེད་ད། རྗེས་འཇུག་པ་འབུམ་ཕྲག་མང་པོ་ཡོད་དེ་ཉིད། དཔལ་འབྱོར་གྱི་ཐོག་ནས་ན་དཔེ་དཔལ་འབྱོར་ཤུགས་ཆེན་པོ་ཡོད་ཉིད། ཐ་ན་གཅིག་དེ་གཟུགས་དང་དེ་འདྲའི་གི་ཐོག་ནས་ཡིན་པ་ཡིན། གཟུགས་ལང་ཚོ་གི་ཐོག་ནས་ཡིན་པ་ཡིན་ན། དངོས་གནས་དྲང་གནས་ངས་ངོ་ཤེས་པ་ཅིག་ཁྱེད་རང་ཚོ་པར་མ་གཏོགས་མཐོང་ཡོད་མ་རེད། དཔེ་དེ་བྲིས་བཞག་རྒྱུ་འདྲ་བོ་ཅིག་ལྷ་གི་སྤུ་གུ་འདྲ་བོ་ཅིག་ཡོད་རེད་ཟེར་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་གཟུགས་ལང་ཚོ་རྒྱུ་དཔལ་འབྱོར་མཚན་སྙན་གྲགས་དེ་འདྲ་ཡོད་རེད་དེ། ཡིན་ན་ཡང་མི་རིགས་དང་འདིའི་ཆེད་དུ་སྐུ་སྲོག་མེ་ལ་སྤར་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་བྱས་དེ་སྐབས་སུ་ད་ང་ཚོས་ག་རེ་བྱས་ནས་གདུང་སེམས་མཉམ་སྐྱེད་བྱེད་དགོས་ཀྱི་འདུག་ལབ་འོང་དུས། ད་ལྟ་ང་ཚོ་གྲོས་ཆོད་བཞག་པ་ནང་བཞིན་རེད། ད་ང་རང་ཚོ་གཞུང་བཀའ་སྤྱི་གཉིས་ཀ་དོན་བྱས་ནས་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་བྱས་ནས་ཞུ་ཡ་ཡིན། སྔས་མ་ཡིན་ན་ང་གཞུང་གི་ཐོག་ནས་ལས་འགུལ་སྤེལ་ཡ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་མེད། ཡིན་པ་ཡིན་ན་ད་རེས་ངས་རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར། སྔས་མ་ཡིན་ན་བོད་ནང་ལ་ཡིན་ན་འདྲ། ཕྱི་ནང་ཡིན་ན་འདྲ། ཚོར་བ་ཆེན་པོའི་གི་ཐོག་ནས་སོ་སོའི་དབུ་ཁྲིད་དང་བླ་མ་ལ་དཔེ་དེ་གུས་ཞབས་དང་བསྟོད་ར་དང་དེ་འདྲའི་གི་ཚེ་སྲོག་ལ་མ་འཛེམ་བྱས་བསྡད་པའི་གནས་སྟངས་ཅིག་རེད། ད་ད་ལྟའི་དུས་ཚོད་ལ་ཡང་ང་རང་ཚོ་རྩ་དོན་འཐབ་རྩོད་ཀྱི་གནས་སྟངས་འདྲ་ཅིག་ཧོབ་དེ་ག་ཛ་དྲག་ཅིག་མར་ཆགས་ནས། ཛ་ཆགས་དགོས་པའི་གནས་སྟངས་དེ་ཡང་ད་ད་ལྟ་བཀའ་ཤག་གསར་པ་ཡར་ཕེབས་བསྡད་ཡོད་རེད། བཀའ་ཤག་གསར་པ་ཡར་ཕེབས་མ་ཐག་ཏུ་ཨ་ནི་ཅིག་ཐེ་ཝན་གྱི་སྲིད་འཛིན་ལ་ཡ་འཚམས་འདྲི་གི་ཡི་གེ་བཏང་དང་མ་བཏང་གི་བཀའ་མོལ་གཅིག་གནང་། ད་ག་ནང་བཞིན་པའི་ཨ་རིའི་དོན་གཅོད་ཀྱིས་ཨ་ནི་ཤ་མ་བཀྲོངས་ནས་སྒོ་ང་ལེན་གྱི་ཡོད་ཟེར་ནས་གསུང་བཤད་གཅིག་གནང་། དེ་ཡང་འཛིན་སྐྱོང་བཀའ་ཤག་གིས་ལམ་སྟོན་གནང་མེད་པ་ཡིན་ན་མཁྱེན་པའི་ཐོག་ནས་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་པའི་དཔལ་ལྡན་སྲིད་སྐྱོང་མཆོག་ནས་ཞལ་ནོར་བྱས་ཨ་ནི་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་བཀའ་མོལ་གཅིག་གནང་། དེ་དག་ཐམས་ཅད་ཀྱི་ཐོག་ནས་ང་ཚོའི་ད་ལྟའི་འཛིན་སྐྱོང་བཀའ་ཤག་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གསལ་བོ་འདྲ་ཆགས་མ་ཐུབ་པ་བྱས་ནས། མང་ཚོགས་མང་པོ་ཅིག་མགོ་འཐོམས་ནས། གཅིག་ད་ཁ་སང་གསུམ་བཅུའི་དུས་དྲན་གྱི་ཐོག་ལ་ཡིན་ན་གཞོན་སྐྱེས་དེ་ཚོ་སེམས་ཤུགས་ཆེན་པོས་ལས་འགུལ་སྤེལ་བ་མ་གཏོགས། ཡང་རྒན་རབས་པ་དང་ལྷག་པར་དུ་ཟུར་པ་མང་པོ་ཅིག་གིས་དེ་ཅིག་ལས་འགུལ་སྤེལ་ཡ་ལ་སུན་འགྲོ་བ་བྱས་བསྡད་པའི་གནས་སྟངས། དེ་འདྲའི་གི་རྐྱེན་པས་ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་གནང་བསྡད་མཁན་གྱི་དཔེར་ན་རྒྱ་གར་དང་ཨ་རི་གིས་མཚོན་པའི་རྒྱབ་སྐྱོར་བ་དེ་ཚོ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་འདྲ་བོ་བྱེད་སྟངས་མ་ཤེས་བསྡད་མེད་འགྲོ་བསམ་སོང་། སོ་སོ་ཡིན་ན་ཚོར་བ་དེ་སླེབས་ཀྱི་འདུག་དཔེར་ན་ཨ་མི་རི་ཁ་ཡིན་པ་ན་དུས་རྒྱུན་དུ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་རེད་དེ། གལ་ཆེན་གྱི་ཡིག་ཆ་དེ་འདྲའི་གི་ནང་ལོགས་ལ་ཤིན་ཅང་དང་ཐེ་ཝན་ལ་སོགས་པ་འདོན་པ་མ་གཏོགས་ང་ཚོ་བོད་པའི་མིང་དེ་མ་འདོན་པ། བྱས་ཙང་དེ་དང་དེས་མཚོན་པའི་གི་ང་རང་ཚོ་ རྩ་དོན་འཐབ་རྩོད་བྱེད་མཁན་གྱི་མང་ཚོགས་ཡིན་ན་འདྲ། རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དང་ཨ་ནི་ཚོགས་པ་ཡིན་ན་འདྲ། དེ་གས་དེ་གས་ང་ཚོ་ལ་ཅིག་ག་རེ་ཟེར་བ་རེད། ད་ཅིག་གོ་བརྡ་འདྲ་ཅིག་མ་འཕྲོད་པའི་རྐྱེན་གྱིས་རྒྱབ་སྐྱོར་བྱེད་སྟངས་འདྲ་ཅིག་མ་ཤེས་པའི་གནས་སྟངས་ཅིག་ཆགས་འདུག་བསམ་སོང་། དེ་འདྲའི་ཅིག་གི་སྐབས་སུ་ང་ཚོ་དགྲ་བོ་རྒྱ་དམར་ལ་ཡ་གདོང་གཏད་ནས་གཞུང་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་ནས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་དགོས་ཡ་དེ་དཔེ་མ་སྲིད་པ་ཁ་ཚ་དགོས་གཏུགས་ཅིག་མཐོང་བ་ཡིན་ཙང་། ཨ་ནི་གྲོས་ཆོད་ལ་བཟོ་བཅོས་གྲོས་ཆོད་ལ་རྒྱབ་སྐྱོར་ཞུ་ཡ་དང་། ཨ་ནི་ང་ཚོ་ཡིན་པ་ཡང་ད་ནང་ཁུལ་ལ་ཞེ་པོ་ཅིག་རྩོད་ནས་མ་བསྡད་པ་བྱས། དགྲ་གཉེན་གོ་མ་ལྡོག་པ་དགྲ་གཉེན་ངོ་ཤེས་པའི་ཐོག་ནས། སྣེ་ཁྲིད་མཁན་གྱིས་སྣེ་ཁྲིད། ཨ་ནི་མཉམ་ཞུགས་བྱེད་མཁན་གྱིས་མཉམ་ཞུགས་བྱས་ནས་མདོར་ན་དགྲ་བོ་རྒྱ་དམར་ལ་ཡ་དངོས་གནས་དྲང་གནས་ཀྱི་གཞི་རྒྱ་ཆེ་བའི་གདོང་ལེན་ཅིག་བྱེད་དགོས་ཀྱི་འདུག་མ་གཏོགས། ཡང་མིན་ན་ལམ་སྟོན་ག་རེ་ཟེར་ལངས་ཕྱོགས་དེ་གསལ་བོ་གནང་བྱས་ནས་ག་རེ་གནང་གི་ཡིན་པ། དཔེ་དགྲ་བོ་རྒྱ་དམར་ལ་ག་འདྲ། ད་དཔེར་ན་ང་ལ་བསམ་ཚུལ་ཆེན་པོ་ཅིག་ཡོད། ད་འདི་ཞུས་བཞག་པ་ཡིན་ན་ཡང་ཅིག་བཀའ་མོལ་གྱི་ཐོག་ལ་ལྡོག་ཕྱོགས་འདྲ་ག་རེ་འགྲོ་གི་ཧ་གོ་གི་མི་འདུག་སྟེ། ཉེ་ཆར་30་དུས་དྲན་གྱི་བཀའ་ཤག་གི་གསུང་འཕྲིན་ནང་ལོགས་ལ་ཡ། རྦད་དེ་ཞེ་པོ་ཅིག་བབས་བསྡད་ཡོད་བཟོ་འདྲ་ཅིག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་གུས་ཞབས་ཡོད་ཟེར་ཡག་བཟོ་འདྲ། ད་དེ་འདྲའི་གི་བཀའ་མོལ་དེ་གནང་བསྡད་པ་ཡིན་ན་རེད་ད། ཕར་ཕྱོགས་རྒྱ་མི་གི་ངོ་འདྲ་བོ་ཅིག་ག་ཚོད་རག་གི་ཡོད་མེད་མི་ཤེས་ཏེ། ཚུར་ཕྱོགས་གི་སེམས་ཤུགས་ཡོད་མཁན་གྱི་རྒྱལ་གཅེས་ལྷག་བསམ་ཅན་གྱི་དཔའ་བོ་མང་པོ་ཅིག་གི་ལ་རྒྱ་དང་ཞེན་ཁོག་ལ་ཞེ་པོ་ཅིག་དོ་ཕོག་འགྲོ་བསྡད་ཀྱི་འདུག་ད་དངོས་གནས་ཀྱི་དེ་ཅིག་གནང་གི་ཡོད་ན་ཡང་ཁ་གསལ་བོ་གི་ལམ་སྟོན་ཅིག་གནང་དང་། ཡིན་དང་ཡིན། དཔལ་ལྡན་སྲིད་སྐྱོང་མཆོག་འདྲ་བོ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་རེད། ངས་སྔས་མ་སྲིད་སྐྱོང་ཆབ་སྲིད་ཀྱི་དབུ་ཁྲིད་རེད། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་གནང་ས་དེ་དཔལ་ལྡན་སྲིད་སྐྱོང་རེད་ཟེར་ལབ་འོང་དུས་ཁ་ཤས་ང་ལ་དེ་ཕ་ཡུལ་གཅིག་པུ་ཞེན་ཁོག་རེད་ཟེར་མཁན་ཡོད་རེད། ད་དེ་རིང་ངས་དངོས་སུ་ལབ་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་དེ་དཔལ་ལྡན་སྲིད་སྐྱོང་ལ་གནང་ཡོད་རེད། དེ་གསལ་བོ་རེད་ད། དེ་སྲིད་སྐྱོང་གི་རྐུབ་བཀྱག་དེ་སྒང་ལ་མི་སུ་སླེབས་དང་མ་སླེབས་མ་རེད། དེ་གནད་འགག་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དུས་ཚོད་སོང་ཚར་སོང་། དེ་ཡིན་དུས་སྒང་ལ་ང་རང་ཚོ་དགྲ་གཉེན་ངོ་ཤེས་པའི་གི་ཐོག་ནས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ཡང་མིན་ན་ཨ་ནི་ལངས་ཕྱོགས་དེ་གསལ་བོ་གནང་དགོས་ཀྱི་འདུག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ནས་རྒྱལ་སྤྱིའི་སྟེང་ལ་རྒྱལ་ཁབ་ཤུགས་ཆེན་པོ་གཅིག་གིས་མི་ཉུང་བ་གཅིག་གིས་ད་ཞུ་ནས་འགྲིག་འདུག་ཨོ་ལིམ་པིག་རྩེད་འགྲན་ཐོག་ལ་ཁོ་རང་ཚོས་ཀྱི་འདོད་པ་མེད་པའི་རྣམ་འགྱུར་སྟོན་ཡོད་རེད། པན་ཚོགས་མཆོག་བོའི་ཀོཊ་བྱེད་ཡས་ཀྱི་ཌི་པི་ལོ་མེ་ཊིག་བོའི་ཀོཊ་བྱེད་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་པན་ཚོགས་མཆོག་ཞུ་ཆོག་པ་ཅིག་འདིའི་ནང་ལོགས་ལ་ང་རང་ཚོ་བོད་དོན་སྐོར་ལ་བོད་ཟེར་བྱས་མིང་འབོད་བྱེད་མཁན་ག་ཚོད་བྱུང་བ་རེད། དགོངས་པ་བཞེས་དགོས་པ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོའི་ངོས་ནས་དགོངས་པ་བཞེས་པའི་ཐོག་ནས་ད་ང་རང་ཚོ་བོད་འདི་ལྷོ་སོག་རྙིང་པ་ཆགས་འགྲོ་གི་ཡོད་རེད་པས། འདིའི་ཐོག་ནས་འཐུས་ཤོར་ག་ཚད་སོང་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ལས་འགུལ་རྒྱལ་སྤྱིའི་སྟེང་ལ་ལས་འགུལ་ཁྱབ་བསྡད་པ་འདི། ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ང་རང་ཚོ་དཔལ་ལྡན་བཀའ་ཤག་ངོས་ནས་འདིའི་ཐོག་ལ་ཡང་མཉམ་ཞུགས་ག་རེ་ཅིག་གནང་ཐུབ་ཡོད་མ་རེད། དགོངས་པ་བཞེས་དགོས་གལ་ཆེན་པོ་ཞིག་མཐོང་གི་འདུག་འདིའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར། ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ལ་བཟོ་བཅོས་གྲོས་འཆར་ཅིག་འཁྱེར་ཡོད་རེད། དེའི་སྐོར་ལ་གསལ་བཤད་བསྡུས་བསྡུས་ཅིག་ཞུ་ཡ་ཡོད། མང་པོ་ཞུ་ཡ་མེད། གང་ཡིན་ཟེར་ན་ང་ཚོས་ད་ལྟའི་ཆ་ལ་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་ནས་རྒྱལ་སྤྱིའི་གི་ཁྱོན་ཡོངས་སུ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་དགོས་འདུག་ཁ་སང་ཡར་བཟོ་བཅོས་གྲོས་ཆོད་བཅུག་ཡ་དེ་དེ་རེད། ཁ་སང་དང་པོ་བྱས་པ་ཡིན་ན་དོན་ཚན་གསར་པ་ཅིག་བསྣན་ན་ཟེར་དེ་ཞུས་པ་ཡིན་ཏེ། ད་མར་གྲོས་ཆོད་ཀྱི་ངོ་གདོང་ཚོ་ཡག་པོ་མཇལ་ཡོང་དུས་ཡང་ཡིག་ཚོགས་ཉུང་ཉུང་བྱས་ཏོག་ཙམ་ལས་འགུལ་སྤེལ་ཡ་དེ་ཚོ་ཏོག་ཙམ་གུ་ཡངས་ཙམ་གྱིས་ཚིག་མང་པོ་མེད་དེ་གནས་སྟངས་ཐོག་གུ་ཡངས་པོ་བྱས་ནས་ལས་འགུལ་སྤེལ་ཡ་ཅིག་གི་ཚིག་ཅིག་བཅུག་གི་ཡོད། དེ་ཕྱིར་ཡ་དོན་ཚན་དྲུག་པ་ནང་ལ་ཡ་ཏོག་ཙམ་ཅིག་བཅུག་པ་ཡིན། ད་ལྟའི་ཆ་ལ་ང་ཚོ་གི་གནས་སྟངས་དེ་བཙན་བྱོལ་གྱི་གནས་སྟངས་ཅིག་ཡིན་པ་མ་ཟད། མི་ལོ་60་ལྷག་གི་རིང་ལ་རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལ་གདུག་རྩུབ་དང་བཙན་གནོན་དེ་ད་དུང་ཡང་མཚམས་ཆད་མེད་པ་ཡིན་དུས། ང་ཚོ་བཙན་བྱོལ་ནང་ལོགས་ལ་བཙན་བྱོལ་བོད་གཞུང་ཐོག་མ་བཙུགས་ཡག་གི་དམིགས་ཡུལ་དང་པོ་དེ། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཟེར་བཅའ་ཁྲིམས་ནང་ལ་ཨ་ནི་བོད་མིའི་རྩ་དོན་ཟེར་ཡ་དེ་ལ་དེ་བཞག་ཡོད་རེད། ང་ཚོ་གཞིས་ཆགས་སྲ་བརྟན་བྱེད་ཡ་དེ་དམིགས་ཡུལ་དང་པོ་མ་རེད། ང་ཚོ་གི་བོད་མིའི་རྩ་དོན་དེ་སྒྲུབ་མ་ཐུབ་པ་ཡིན་ན། བོད་མིའི་བདེན་མཐའ་གསལ་ཐབས་ཆེད་དུ་རྩ་དོན་ཐོག་ལ་ལས་ཀ་བྱེད་མ་ཐུབ་པ་ཡིན་ན། གཞིས་ཆགས་ནང་ལ་ཁང་པ་སྟོང་ཕྲག་མང་པོ་བཟོ་ཡོད་པ་ཡིན་ན་ང་རང་ཚོ་དོན་དག་དེ་འགྲུབ་ཡོད་མ་རེད། ང་ཚོས་རྩ་དོན་གྱི་ཐོག་ལ་ཕྱག་ལས་ཅིག་གནང་ཐུབ་པ་ཡིན་ན། གཞིས་ཆགས་ནང་ལ་ཁང་པ་གཅིག་ཀྱང་མེད་པ་ཡིན་ན་ང་ཚོ་དོན་དག་དེ་འགྲུབ་བསྡད་ཡོད་རེད། དེ་ཞུ་འདོད་ཅིག་བྱུང་སོང་། གང་ཡིན་ཟེར་ན་ས་གནས་ཁག་ལ་འགྲོ་དུས་མང་ཆེ་བ་ཅིག་གིས་དེང་སང་ག་རེ་ཞུ་གི་འདུག་ཟེར་དུས། སོ་སོའི་སྡེ་བ་སྡོད་ཁང་ཁང་པ་ས་ཆ་ཅིག་ད་ཉམ་ཐག་སྐྱོབ་གསོ་ཟེར་ཡོད་ར། མང་ཆེ་བ་དེ་གིས་དེ་གསུང་གི་འདུག་མ་གཏོགས་བོད་ནང་ལ་ཛ་དྲག་གནས་སྟངས་སྐོར་ལ་སྐད་ཆ་དྲི་མཁན་ཡང་མི་འདུག་ལ། བཤད་མཁན་ཡང་ཧ་ལས་པ་གི་ཉུང་ཉུང་རེད་ཤག་དེ་འདྲའི་ཆགས་བསྡད་ཡོད་དུས། ད་ལྟའི་གནས་སྟངས་འདི་འདྲའི་གི་ཐོག་ནས་ང་ཚོ་གི་བསམ་བློ་ཡང་བསྐྱར་བཏང་། སྐེ་རགས་ཡང་བསྐྱར་བསྡམས་ནས། དེ་ནས་ག་རེ་ཟེར། ཁ་རུག་རུག་ཁ་སྤུ་ཤིག་ཤིག་ཟེར་ཡག་དཔེ་ཡོད་ར། དེ་འདྲའི་བྱས་ནས་ང་ཚོ་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་གི་ཐོག་ལ་བོད་ནང་གི་དཔའ་བོ་དཔའ་མོ་དེ་ཚོ་གི་ཞལ་ཆེམས་དང་གདུང་འབོད་དེ་ཚོ་འཛམ་གླིང་གི་སྡིངས་ཆ་སྒང་ལ་སྐྱེལ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་འདུག་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཁ་ཤས་ངང་རྒྱུད་རིང་པོ་བྱས་ནས་སྙུག་སྲིང་བྱེད་དགོས་ཡོད་རེད། ཁ་ཤས་དུས་ཚོད་དུས་ཚོད་ལ་བསྟུན་ནས་འགྲོ་ཐུབ་དགོས་ཡོད་རེད། ང་ཚོ་རྩ་དོན་སྒྲུབ་ཡ་ལ་ལས་འགུལ་ཞུ་གཏུག་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡ་དེ་དུས་ཚོད་དམ་འཛིན་བྱས་ནས་འགྲོ་དགོས་ཡོད་པའི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། འཛམ་བུ་གླིང་ལ་འགྱུར་བ་མང་པོ་འགྲོ་བསྡད་ཡོད་རེད། དཔེར་ན་ཡུཀ་རེན་མི་མང་གི་ སོ་སོའི་ལུང་པ་ལ་བཙན་འཛུལ་བྱས་ནས་གདོང་ལེན་བྱེད་སྟངས་དེ་ང་ཚོ་ལ་སློབ་གསོ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད། འདས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ། འཛམ་བུ་གླིང་གི་མི་དེ་ཚོ་ག་རེ་བྱེད་ཀྱི་འདུག་དེ་ནས་ང་ཚོ་སློབ་གསོ་རེ་རག་ཡོད་རེད། སོ་སོའི་ངོས་ནས་འབད་བརྩོན་ཅིག་མ་བྱས་ན་འཛམ་བུ་གླིང་སུ་གཅིག་གིས་ཁྱོད་རང་ལ་རྒྱ་ནག་གིས་ད་ང་ཚོ་ལ་ཁྱོད་ཚོ་ལ་རང་དབང་རང་བཙན་སྤྲད་ཀྱི་ཡིན་ད་ག་བ་ལབ། དེ་མ་དགོས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡང་སུ་གཅིག་རག་གི་མེད་པ་དེ་ད་རེས་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ཡུ་ཀེ་རེན་མི་མང་དེ་ཚོ་སོ་སོ་གི་རང་སྲོག་བློས་བཏང་ནས་འགོ་སྲིད་འཛིན་ནས་བཟུང་སྟེ་ཚང་མ་གི་རང་སྲོག་བློས་བཏང་ནས་སོ་སོའི་རྒྱལ་ཁབ་ནང་བཙན་འཛུལ་བྱེད་མཁན་དེ་ཚོ་ལ་ཁ་གཏད་བཅག་འདུག་ཉི་མ་ཁ་ཤས་ཀྱི་ནང་ལ་འཛམ་བུ་གླིང་གི་རྒྱབ་སྐྱོར་བྱེད་ཡ་འགོ་བཙུགས་སོང་བ། དེ་ནི་ང་རང་ཚོ་གི་སློབ་གསོ་ལེན་དགོས་རེད་བསམ་འདུག་ང་རང་ཚོ་གི་ངོས་ནས་འགོ་ཅིག་མ་བཙུགས་པ་ཡིན་ན་ད་ཁྱོད་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ད་ད་ཁྱོད་རང་ཚོ་རྒྱུགས་ཨ་ཟེར་ནས་སུ་གཅིག་གིས་དེ་འདྲའི་ལབ་ཡོང་མཁན་མེད་པ་ཅིག་ང་ཚོ་དེ་རིང་ཁ་སང་ཡུ་ཀེ་རེན་གྱི་གནས་སྟངས་དེ་གི་ཐོག་ནས་སློབ་གསོ་ཆེན་པོ་ཞེ་པོ་ཅིག་ལེན་ཐུབ་པ་ཆགས་ཡོད་རེད། དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ང་ཚོ་ད་ལྟ་ལས་འགུལ་སྤེལ་དགོས་ཡ་དེ་རྒྱལ་སྤྱིའི་ནང་ལོགས་ལ་ཟེར་ཞུས་ཡོད། ང་གི་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ང་ཚོ་ད་ལྟའི་ཆ་ལ་བཀའ་ཤག་གསར་པ་གི་ལས་ཀ་འགོ་བཙུགས་ཚར་ཆགས་ཡོད་རེད། གྲོས་ཚོགས་གསར་པ་ཕེབས་ནས་ལས་དོན་འགོ་བཙུགས་ཚར་ཆགས་བསྡད་ཡོད་རེད། དེ་འདྲ་བྱས་ཏེ་ཚང་མ་གི་ཕྱག་ལས་གནང་གི་ཡིན་ཟེར་འདི་ན་སླེབས་བསྡད་ཡོད་རེད། ད་ཚང་མ་ལོ་གཅིག་གི་ནང་གྲོས་ཚོགས་ཐེངས་མ་གཉིས་ཚོགས། ད་ནམ་རྒྱུན་ཕྱག་ལས་དེ་གནང་གི་ཡོད་ཀྱི་རེད། དེ་ཡིན་ན་ཡང་ད་གང་ལྟར་རྡ་རམ་ས་ལ་གཅིག་པོ་ལ་བསྡད་བཞག་ནས་འགྲིག་མི་འདུག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ཐུབ་ས་ཡོད་ས་ཚང་མ་ལ་འགྲོ། ང་རང་ཚོ་གི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ཞུ་ཐུབ་དགོས་ཀྱི་འདུག་དེ་ཞུ་མ་ཐུབ་པ་ན་ང་ཚོ་གི་འཐུས་ཤོར་ཆགས་ཀྱི་འདུག་སྤྱི་འཐུས་45དེ་ཆ་བགོས་བྱས་ནས་ག་འདྲ་བྱས་ནས་བཟོ་དགོས་ཁ་ན་གང་ལྟར་བཟོ་ནས་བཀའ་སྤྱི་གཉིས་ཀ་གི་ཐོག་ནས་ང་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་གྱི་ཛ་དྲག་གི་ཐོག་ནས་སྤེལ་དགོས་ཀྱི་འདུག་མ་གཏོགས་ད་ང་ཚོ་འདི་ལ་ལྷོད་གཡེང་ཕྱིན་པ་ཡིན་ན། ད་ཅི་གོང་ནས་གསུངས་པ་ནང་བཞིན་ང་ཚོ་མ་འོངས་པ་ལ་ལོ་རྒྱུས་ཀྱི་ནང་ནས་ང་ཚོ་ནག་ཉེས་ཅན་ཆགས་ཡག་ཉེན་ཁ་ཡོད་རེད་ད། ད་ལྟ་ང་ཚོ་ང་བཀའ་བློན་ཡིན། ང་སྲིད་སྐྱོང་ཡིན། ང་སྤྱི་འཐུས་ཡིན་ཟེར་གྱི་དེ་འདྲའི་དེ་འདྲ་ཅིག་ཅིག་གོ་འགྲོ་བསྡད་ཡོད་རེད་དེ། མ་འོངས་པ་ལོ་རྒྱུས་ཟེར་ཡ་དེ་གི་དུས་ནམ་ཡང་ཐར་བ་གཏང་གི་མ་རེད་ཟེར། དེ་བྱས་ནས་ང་ཚོ་ལ་འགན་ཡོད་རེད། འགན་འཁུར་མི་དགོས་མཁན་དེ་ཚོ་ག་རེ་ཡིན་ན་བཤད་ཆོག་གི་རེད། དེང་སང་དྲ་རྒྱ་ནང་ལ་འདྲ་མི་འདྲ་མང་པོ་ལབ་མཁན་འདུག་བ། ཡིན་ན་ང་ཚོ་ལ་འགན་ཡོད་རེད་ད། འགན་དེ་ཡོད་དུས་ཨ་ནི་རྙོག་དྲ་བཤད་ཡ་ཡོད་ཚད་ཚང་མ་སྐྱོན་འཛུགས་བྱེད་ཡ་ཡོད་ཚད་ཚང་མ་བཤད་བསྡད་ན་ཕན་གི་འདུག་ད་གནོད་གི་འདུག་བོད་ཀྱི་རྩ་དོན་ལ་དེ་དགོངས་པ་བཞེས་དགོས་རེད་བསམ་འདུག་དེ་བྱས་ད་ང་ཚོ་ནང་ལོགས་ལ་མང་པོ་བཤད་རེས་གཏུག་མ་བདེ་བ་བྱས་ནས་ང་ཚོའི་ཁ་ཕྱོགས་དེ་ཕར་རྒྱ་ནག་དམར་པོའི་གཞུང་ལ་བལྟས་ནས་བོད་ནང་གི་མི་དེ་ཚོ་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་མ་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སྐྱེལ་ཐུབ་དགོས་དེ་གལ་ཆེན་པོ་ཅིག་རེད། ལྷག་པར་དུ་ད་རེས་གདུང་སེམས་མཉམ་སྐྱེད་འདི་གི་ཐོག་ནས་གྲོས་ཆོད་ཅིག་བཞག་ཐུབ་པ་ཡིན་ན་དམིགས་བསལ་གྱི་ཨ་ནི་དེ་ག་རེ་ཟེར་གཟི་བརྗིད་ཆེ་བ་ཡོད་རེད་བསམ་འདུག་གཅིག་བྱས་ན་བཀའ་ཤག་གིས་གསལ་བཤད་ཕུལ་གྱི་ཡོད་གསུངས་པ་རེད། དེ་ནང་ལ་ཡོད་རྒྱུ་རེད། བོད་དོན་ཞུ་གཏུག་དང་དེ་ཚོ་གཅིག་བྱས་ན། ཡིན་ན་ཡང་ང་ཚོ་འདི་ནས་འགོ་དང་པོ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་ནས་ཨ་ནི་འགོ་བཙུགས་ཐུབ་པ་ཡིན་ན་མ་འོངས་པ་ལ་དཔེ་ཡག་པོ་འདུག་དེའི་ནང་ནས་ལྷག་པར་དུ་ཕྱིའི་རྒྱལ་ཁབ་ཁག་ལ་ང་ཚོ་ལོ་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། བོད་པ་དེ་ཚོ་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ལ་སྣེ་ཁྲིད་མཁན་ཡག་པོ་ཅིག་དགོས་ཀྱི་ཡོད་རེད་ང་ཚོ། ད་དེང་སང་སྤྱི་ཚོགས་ནང་ལོགས་ལ་ད་གཅིག་ནི་བར་ལམ་ནད་ཡམས་ཀྱི་རེད། གཉིས་ནི་ད་གཞུང་གི་གཅིག་ལས་འགུལ་སྤེལ་ཡ་དང་འདི་འདྲ་མེད་འགྲོ་དེ། གཅིག་ད་ཚོགས་པ་སྒྲིག་འཛུགས་སྒེར་དེ་ཚོ་གི་ལས་འགུལ་སྤེལ་བ་ནི་ག་རེ་ཆགས་དགོས་ན་ཡང་དེ་གཞུང་གི་ལངས་ཕྱོགས་དང་མཐུན་གྱི་ཡོད་ན་མེད་ན་ཡང་འདི་གི་གནོད་གི་ཡོད་ན་ཕན་གི་ཡོད་ན་ཟེར་མི་མང་པོ་ཅིག་འཐོམས་བསྡད་འདུག་རོ། སེམས་ཤུགས་ཧ་ལས་པ་འདུག་ལོ་ཆུང་བ་དེ་ཚོ་ལ། དེ་ཚོ་ཚང་མ་མཉམ་རུབ་བྱས་ནས་ང་ཚོ་ནུས་པ་མཉམ་དུ་སྤུངས་ཐུབ་ཡག་ཆེད་དུ་ངེས་པར་དུ་ང་ཚོ་གི་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་འདི་ཚང་མ་གི་སྤྱི་མོས་བཏང་། སྤྱི་མོས་བཏང་ཐུབ་པ་ལ་རེ་བ་རྒྱག་གི་ཡོད་རེད་བ། དེ་འདྲ་བྱས་ནས་མ་འོངས་པ་ལ་ང་ཚོ་ད་གང་ལྟར་ཚང་མ་ཕེབས་དགོས་ཀྱི་འདུག་དཀའ་ལས་ལ་ལྟ་ཡག་མི་འདུག་འགྲོ་སོང་ལ་ལྟ་ཡག་མི་འདུག་ང་ཚོ་ཛ་དྲག་ཆགས་བསྡད་ཡོད་དེ་ཛ་དྲག་ལ་དཔག་པའི་ལས་ཀ་ལས་དགོས་ཀྱི་འདུག་ཚང་མ་གི་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཏེ་ཞུ་ཡིན།